དེ་རིང་སྤྱི་ཚོགས་དྲ་ལམ་ལ་ཡ་ཕྱོགས་སུ་གཅིག་བཅར་བྱས་ནས། དེ་ནས་རྒྱལ་གཅེས་ལྷག་བསམ་ཅན་གྱི་དེ་ནས་དཔའ་བོ་རོང་ཟས་བློ་དགའ་ལ་ཡ་རྗེས་དྲན་གྱི་ཚུལ་དུ་དྲ་ཐོག་ལ་བཅར་བྱས་ནས་དེ་ནས་བརྙན་གཅིག་བཟོས་ཡོད། རྩ་བའི་ཁོང་ལ་ཡ་རྒྱབ་སྐྱོར་གྱི་ད་བསམ་ཚུལ་རེད། རྒྱབ་སྐྱོར་གྱི་གཏམ་བཤད་རེད། དེ་ནས་དེ་འདྲའི་ད་གནད་ཡོད་མི་སྣ་ཤེས་ཡོན་ཅན་སློབ་སྦྱོང་ཅན་གཞོན་སྐྱེས་དེ་འདྲའི་གི་ག་ལ་གང་འཚམ་གྱི་གྲ་རྒྱས་པོ་ཡག་པོ་གུ་ཡངས་འཚམ་པ་གནང་སོང་། ད་ཡིན་ན་ཡང་སོ་སོ་ཤ་ཁྲག་རུས་གསུམ་གྱི་ངོས་ནས་དེ་ནས་འགན་འཁྲི་ཅིག་ཡོད་པའི་རྒྱུ་མཚན་གྱིས་ཁོང་ལ་ཡ་རྗེས་དྲན་གྱི་ཚུལ་དུ་བརྙན་ཅིག་མ་བཞག་པ་ཡིན་ན། དེ་ནས་ནམ་རྒྱུན་ཅིག་གནད་འགག་ཆེ་ཡ་ཆེ་ཡ་ལ་ཡ་ཅིག་པ་རེ་པ་རེ་བཤད་བསྡད་མཁན་ཡིན་པའི་ཆ་ནས། མ་འོས་པ་དང་མ་འཚམ་པ་དེ་འདྲའི་གི་ཐོག་ནས་བཅར་བསྡད་པ་ཅིག་ཡིན། དེ་འདྲ་ཡིན་དུས་གཅིག་བྱས་ན་ངའི་སྐད་ཆ་འདི་རྣམ་པ་ཚོ་ལ་ཡ་ཅིག་སེམས་ལ་ཡ་བདེ་བོ་མེད་པ་དང་ཅིག་སྟབས་མ་བདེ་བ་འདྲ་བོ་ཡོང་སྲིད་པ་ཅིག་རེད། དེ་གང་ལྟར་ང་རང་གི་སྙིང་ཁོང་རུས་པའི་ནང་ནས་བསམ་བསྡད་ཕྱོགས་དེ་མར་ཞུ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་དེ་རིང་དཔའ་བོ་རོང་ཟས་བློ་དགའ་གི་སྐུ་ལུས་མེ་མཆོད་ཕུལ་ཡག་གི་ཨ་ནི་གནས་སྟངས་ཀྱི་ཐོག་ལ་ཡ་བསམ་བློ་བཏང་པ་ཡིན་ན། སོ་སོའི་ངོས་ནས་ Everything is perfect ལབ་འདུག་ཀྱང་། Everything is perfect། དེ་གི་ Everything is perfect ཟེར་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ། ངས་ལོ་གསུམ་བཞི་ཅིག་སྔོན་ལ་ཡ་བརྙན་ཅིག་བཟོ་མྱོང་ཡོད། སྐབས་དེ་དུས་ཙམ་པ་ལ་ཡ་ང་ཚོ་བོད་ནང་ལ་ཡ་སྐུ་ལུས་མེ་མཆོད་མང་པོ་ཅིག་ཕུལ། དེའི་ཐོག་ལ་ཡ་གཞུང་མང་གཉིས་ངོས་ནས་ཅིག་ཛ་དྲག་གི་འབོད་སྐུལ་འདྲ་བོ་ཞུས་བྱས་ནས། དེ་ནས་ལས་འགུལ་འདི་རིགས་དེ་ད་མ་སྤེལ་རོགས་བྱེད་ཟེར་ནས་ཅིག་འབོད་སྐུལ་འདྲ་བོ་ཞུས་བསྡད་པའི་སྐབས་ཅིག་ལ་ཡ་འཁེལ་གྱི་ཡོད་རེད། ང་རང་གིས་དེ་དུས་བསམ་བློ་གཏོང་བྱས་ནས་དྲང་ཐོག་ལ་ལག་པ་བཞག་བྱས་ནས། ད་ང་ཚོ་ལས་འགུལ་འདི་མ་སྤེལ་བ་ཡིན་ན། ད་ང་ཚོ་ལས་འགུལ་ག་རེ་སྤེལ་དགོས་རེད་ཟེར་ནས་བསམ་བློ་གཏོང་པ་ཡིན་ན། དྲན་ཡ་མེད་བསྡད་ཀྱང་འདྲ་བོ་ཅིག་ནུས་ཤུགས་ལྡན་པ། ཅིག་རྣོ་ངར་ལྡན་པ། འབྲས་བུ་ཡོད་པ་ཟེར་དགོས་རེད་པས། ད་དེ་འདྲའི་གི་ལས་འགུལ་ཅིག་དངོས་གནས་ཅིག་སྤེལ་དགོས་ཡོད་པ་ཡིན་ན། འཚེ་མེད་ཞི་བའི་གི་ལས་འགུལ་གྱི་ཐོག་ནས་ད་ཚད་མཐོ་ཤོས་འདྲ་བོ་དུ་ཆགས་བསྡད་དུས་གཞན་ག་རེ་སྤེལ་དགོས་ཡོད་རེད། ལས་འགུལ་འདི་མ་སྤེལ་རོགས་ཟེར་དུས། ད་ལས་འགུལ་འདི་མ་སྤེལ་ན་འདི་སྤེལ་ཟེར་ནས་ཅིག་གདམ་ཁ་འདྲ་བོ་ཅིག་དེ་སྔོན་ལ་ཡ་ཅིག་ཕུལ་ཡ་འདྲ་བོ་ཅིག་ཡོད་པ་ཡིན་ན། འདིའི་ཐོག་ལ་ཡ་བསམ་བློ་གཏོང་ཆོག་ཡ་ཅིག་རེད། ད་ནི་གང་ལྟར་ཀྱང་ང་ཚོ་སྣེ་ཁྲིད་པ་དེ་ཚོ་གིས་དེ་གང་ཡང་ཞུ་ཡ་མེད་པ་ཅིག་ལ་ཡ་ལས་འགུལ་འདི་མ་སྤེལ་རོགས་ཟེར་ནས་ཞུས་བསྡད་པའི་སྐབས་ལ་ཡ། ངེད་ཀྱིས་བརྙན་ཅིག་བཟོས་བྱས་ནས་ལས་འགུལ་འདི་ད་སྤེལ་དགོས་མ་ཐུག་ན་ད་མ་སྤེལ་ན་ཨོ་ཙི་རེད། ད་ཡིན་པ་ཡིན་ན་ལས་འགུལ་འདི་ངས་མ་སྤེལ་རོགས་ཟེར་ནས་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། ཡིན་ན་ཡང་ལས་འགུལ་འདི་སྤེལ་བ་ཡིན་ན། སྤེལ་ལུགས་སྤེལ་སྟངས་འདི་འདྲ་ཅིག་སྤེལ་དགོས་འདུག་ཟེར་ནས་ངས་བརྙན་ཅིག་བཟོས་མྱོང་ཡོད། ངའི་ཡུ་ཊུབ་གི་དྲ་ལམ་ནས་ད་ལྟ་ཡོད་རེད། ངས་ག་རེ་ཞུས་ཡིན་ཟེར་ན། ང་ཚོ་སྐུ་ལུས་མེ་མཆོད་ཕུལ་བྱས་ནས། ལུས་སྲོག་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་དོན་དག་ལ་ཡ་གཏོང་ཡོང་དུས་ཙམ་པ་ལ་ང་ཚོ་འཆར་གཞི་ལྡན་པ། གྲ་སྒྲིག་ལྡན་པ། བང་རིམ་ཡོད་པ་ཅིག་གི་སྒོ་ནས་སྤེལ་དགོས་ཀྱི་འདུག་མ་གཞི་དེ་ནི་དངོས་གནས་ང་ཚོ་ཕངས་པོ་ཞེ་པོ་འདུག་ཟེར་དེ་ཞུས་ཡིན། དེ་ཞུས་པའི་སྐབས་ལ་ཡ་ངས་དོན་ཚན་འདྲ་བོ་ཁ་ཤས་ཅིག་ཞུས་པ་ཡིན། སྤེལ་བའི་གི་རང་བཙན་སྐུ་ལུས་མེ་མཆོད་ཕུལ་ཡག་གི་དུས་ཚོད་དེ་ང་ཚོ་མ་ནོར་བ་ཅིག་གདམ་དགོས་ཀྱི་འདུག་ཟེར། སྤེལ་ཡག་གི་ས་ཆ་དེ་མ་ནོར་བ་ཅིག་གདམ་དགོས་ཀྱི་འདུག་ཟེར། གྲ་སྒྲིག་དེ་སྤེལ་དགོས་ཡག་གི་རྒྱུ་མཚན་དང་རྒྱབ་ལྗོངས་དེ་ཚོ་ཁ་གསལ་པོ་ཡོད་པ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་ངས་རྒྱུ་མཚན་གསུམ་གྱི་ཐོག་ནས་ཞུས་པ་ཡིན། དེ་རིང་དཔའ་བོ་རོང་ཟས་བློ་དགའ་གིས་དེའི་རྒྱུ་མཚན་གསུམ་ཡོངས་སུ་རྫོགས་པ་དེ་དངོས་གནས་དྲང་ནས་ད་ངས་ཞུས་བཞག་པའི་རྒྱུ་མཚན་ལ་བརྟེན་ནས་ད་གང་ཡང་མ་རེད། ཁོང་རང་གི་དངོས་གནས་བློ་སྟོབས་དང་སྙིང་སྟོབས་དང་ཁོང་གི་རྣམ་དཔྱོད་དེ་གིས་དེ་འདོན་བྱས་ནས་དེ་གནང་པ་ཅིག་རེད་པ། དེ་བྱེད་དུས་སྤེལ་ཡག་གི་ས་ཆ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ། སྤེལ་ཡག་གི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན། གཅིག་ནི་རྒྱ་ནག་དམར་གཞུང་གིས་བོད་མི་རིགས་རྩ་མེད་ནག་སུབ་གཏོང་ཡག་གི་ཁྲིམས་ལག་བསྟར་བྱས་པའི་གི་ཉི་མ་གཉིས་པ། དེ་ཙམ་མ་ཟད་པའི་གི་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་ཡ་བོད་མི་ཚོས་གི་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཅིག་སེམས་ཤུགས་དུ་མ་སོང་ན་དཔེ་དེ་ཉམས་བསྡད་པའི་ཏོག་ཙམ་ཉམས་བསྡད་པའི་སྐབས་ཅིག་ལ། སོ་སོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ད་དངོས་གནས་དྲང་གནས་ཅིག་བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་ཅིག་དེ་འདྲའི་གི་ད་སྐད་འབོད་ལ་སོགས་པ་ལ་ཡ་དྲང་པོ་དྲང་རྐྱང་ཞུས་བཞག་པ་ཡིན་ན་སྔོན་མ་ནང་བཞིན་གྱི་ཅིག་དགའ་ཞེན་དང་ཅིག་སེམས་ཤུགས་ཟེར་དགོས་རེད། སྔོན་མ་ནང་བཞིན་གྱི་ཅིག་སླེབས་མ་ཐུབ་ཡ་འདྲ་བ་ཅིག་སེམས་སྦུག་ལ་ཅིག་སེམས་ཤུགས་ལུས་ཤུགས་འདྲ་བ་ཆག་བསྡད་པའི་གི་སྐབས་ཅིག་ལ་ཡ། དེ་ཙམ་མ་ཟད་པའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ཅིག་ཐབས་སྐྱོ་བའི་གནད་དོན་མང་པོ་ཅིག་ཆགས་བྱས་ནས། ཕྱོགས་གསུམ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་བོད་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་ཡ་ལས་འགུལ་ཐོག་ལ་ཡ་ཅིག་ཉམས་ཆག་ཆེན་པོ་ཅིག་འགྲོ་བསྡད་པའི་སྐབས་ལ་འདི་གི་མེད་དུ་མ་སོང་ན་རྦད་དེ་ཤི་འགྲོ་ཡོད་པའི་སྐབས་ཅིག་ལ་ཡ་ཧོབ་ཏེ་ཁ་ལ་ཡ་དངོས་གནས་དྲང་གནས་མེ་ཤུགས་ཆེན་པོ་ཅིག་སྤར་བྱས་ནས། སེམས་ཤུགས་ཐུ་བ་ཅིག་སྤྲོད་ཡ་དང་རེ་བ་ཐུ་བ་ཅིག་སྤྲོད་ཡ་དང་ཅིག་དངོས་གནས་དྲང་གནས་ཀྱི་སྤོབས་པ་ཐུ་བ་ཅིག་སྐྱེ་ཐུབ་ཡ་གི་གོ་སྐབས་དེ་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ལ་བདམས་པ། དེ་ནི་སྤེལ་བ་གི་གྲ་སྒྲིག་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཧང་སང་དགོས་ཡ་གྲ་སྒྲིག་ཡག་པོ་བྱེད་ཐུབ་ཡོད་བ། སྤེལ་དགོས་ཡ་གི་རྒྱུ་མཚན་དེ་ཚོ་མ་སྤེལ་བའི་སྔོན་ལ་ཡ་བརྙན་གྱི་ཐོག་ནས་གསལ་བོ་བྱས་ནས་མང་མ་དྲགས་པ་ཉུང་མ་དྲགས་པ་ཞུ་ཐུབ་ཡོད་བ། སྤེལ་བའི་སྐབས་ལ་ཡིན་ན་ཡང་དངོས་གནས་དྲང་གནས་སྤེལ་དགོས་ཡ་གི་རྒྱུ་མཚན་གྱི་སྦྱར་ཡིག་དེ་ཚོ་མཆོད་ཐུབ་པ་བཀྲམ་ཐུབ་པ། བོད་རྒྱལ་ཁབ་ཆེན་མོའི་གི་རྒྱལ་དར་ཁ་གཡང་སུ་སྒྲེང་ཐུབ་པ། དེ་ནས་སོ་སོའི་གི་དཔེ་དེ་ངོ་དེབ་ཀྱི་ཐོག་ལ་ཡ་ཡིན་ན་ཐད་གཏོང་དེ་ཚོ་དཔེ་གསལ་བོ། ང་ཚོ་མཚམས་མཚམས་ནས་ཅིག་སྐད་འབོད་འདྲ་བོ་དང་དེ་འདྲའི་ཅིག་བརྙན་འདྲ་བོ་ལེན་འགྲོ་སྡོད་དུས་མཚམས་མཚམས་ནས་ཚ་གི་ཚི་གི་ཆགས་བྱས་ནས། ཅིག་བི་ཌིའོ་ཡག་པོ་ཅིག་རྒྱག་ཤེས་འོ་བསམ་ན་རྒྱག་མ་ཐུབ་ཡ་དེ་འདྲའི་ཡོང་གི་འདུག་བ། ད་ཁོང་ད་དངོས་གནས་དྲང་གནས་དེ་སྐབས་ལ་ཡ་དངོས་གནས་དྲང་གནས་དེ་འདྲའི་ཡོང་སྲིད་པ་ཅིག་རེད་ཟེར་ན་དཔེ་དོ་དོ་དན་དན་བྱས་ནས་བརྙན་འདི་ཚོ་གསལ་བོ་ཡོད་བ། དེ་ཙམ་མ་ཟད་པའི་གི་དེ་ནི་ཅིག་ཁོང་གིས་ཨ་ནི་དཔེ་དེ་བོད་ལྭ་གཙང་མ་ཅིག་གྱོན། བོད་རྒྱལ་ཁབ་ཆེན་མོའི་རྒྱལ་དར་ཅིག་ཁ་གཡང་དུ་ཕྱག་ལ་ཡ་བསྣམས། ད་དེ་འདྲའི་གི་དངོས་གནས་དྲང་གནས་གྲ་སྒྲིག་ལྡན་པ། ཚད་གཞི་ལྡན་པ། བློས་གཏོང་ལྡན་པ། དེ་འདྲའི་གི་ཨ་ནི་ཅིག་ལས་འགུལ་ཚགས་ཚུད་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ་ཡ། རྩ་བའི་ང་ཚོ་ཕམ་པོ་རེད། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་སེམས་ཁོང་རུས་པའི་གཏིང་ནས་ཅིག་སྤོབས་པ་སླེབས་ཡ། དངོས་གནས་དྲང་གནས་ང་ཚོ་མི་རིགས་ཤི་གསོན་གྱི་འཐབ་རྩོད་འདི་ཡང་ད་དུང་མུ་མཐུད་ནས་དངོས་གནས་དྲང་གནས་ཀྱི་རྣོ་ངར་ལྡན་པ། གསོན་ཤུགས་ལྡན་པ། དེ་འདྲ་ཅིག་རྦད་དེ་བོད་མི་རྩམ་ཟན་ཚང་མའི་སེམས་ནང་ལོགས་ལ་ཡ་རྣོ་ངར་ཡོང་བ་ཅིག་དེ་འདྲའི་གི་ལས་འགུལ་རླབས་ཆེན་པོ་ཅིག་སྤེལ་བ་དེ་ལ་ཡ། དངོས་གནས་དྲང་གནས་ཀྱི་ང་ཚོ་ཤི་དུར་ཁང་ནང་སླེབས་པ་ཡིན་ན་བརྗེད་མ་ཐུབ་ཡ། བརྗེད་མ་ཕོད་ཡ། དེ་འདྲ་རེད། ཁོང་ཙམ་མ་ཟད་པའི་གི་དེ་ནི་འདས་ཟིན་པའི་གི་ང་ཚོ་དངོས་གནས་དྲང་གནས་སྐུ་ལུས་མེ་མཆོད་ཕུལ་མཁན་གྱི་ད་170་གི་ནང་ལོགས་ལ་འགྲོ་བསྡད་དུས་དེ་ཚོ་ལ་ཡང་ཡང་དང་བསྐྱར་དུ་དྲན་ཐུབ་དགོས་ཡ། ད་དཔའ་བོ་170་དོན་གྲངས་ཀྱི་སྐུ་ལུས་མེ་མཆོད་ཕུལ་བྱས་ནས་དེའི་གི་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་བོད་ནང་ལོགས་ནས་ཆ་བཞག་པ་ཡིན་ན་དམ་དྲག་ཆེན་པོ་ཞེ་པོ་ཅིག་བྱས་པ་དང་དེ་འདྲའི་ལ་དེ་ནི་ཅིག་བཙན་བྱོལ་ནང་ལོགས་ཡིན་ན་དེའི་ལས་འགུལ་དེ་སྤེལ་གྱི་མེད་པའི་གི་འབོད་སྐུལ་འདྲ་བོ་དེ་འདྲ་མང་པོ་ཞིག་བྱས་ནས་ཅིག་མཚམས་དུ་མ་སོང་ན་ཅིག་ཆད་བསྡད་པའི་སྐབས་ཅིག་ལ་རེད། ད་དེ་འདྲའི་བྱས་ནས་མཚམས་ཆད་སོང་བ་ཡིན་ན་ང་ཚོ་འདས་ཟིན་པའི་གི་དཔའ་བོ་དེ་ཚོ་གི་བློས་གཏོང་དེ་གི་དེ་རྦད་དེ་དུ་མཚམས་ཆད་པ་ཡིན་ན། རྒྱ་ནག་དམར་གཞུང་གི་འདོད་དོན་འགྲུབ་བསྡད་པ། ང་ཚོའི་དཔའ་བོ་ཚོ་གི་བློས་གཏོང་ལ་ཡ་ཡང་ཅིག་ཕམ་པོ་དེ་འདྲ་ཡིན་ཡང་ཡོང་གི་ཡོད་དུས་དེའི་ཐོག་ལ་ཡ་ཡིན་ན་ཡང་ད་དེ་མཚམས་ཆད་ཀྱི་ཡོད་མ་རེད་བསམ་ནས་བསམ་བློ་གཏོང་བསྡད་པའི་སྐབས་ཅིག་ལ་ཡ་ཁོང་གིས་འདིའི་མུ་མཐུད་ནས་ལས་འགུལ་འདི་སྤེལ་བ་ཡིན་དུས་དེའི་ཐོག་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྨྲ་བསམ་བརྗོད་མེད་ཡིན་པ། དེ་འདྲའི་ཐོག་ནས་ངས་དེ་རིང་ལས་འགུལ་འདི་ལ་ཡང་དངོས་གནས་Everything's Perfect ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདུག་སེ་ཡིན། སྤྱི་ལོ་2012་ཀྱི་ལོ་ལ་ཡ་ང་ཚོ་གྲོགས་པོ་ཞིག་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་པུས་མོ་ས་ལ་བཙུགས་ནས་གཞིས་བྱེས་བོད་མི་གི་ཚབ་བྱས་ནས་ལས་འགུལ་ཅིག་སྤེལ་བ་ཡིན། དེའི་གི་སྙན་ཞུ་དེ་ངས་ད་ལྟ་དྲ་ཐོག་ལ་ཡ་འདུག་སེ་བྱས་ནས་སི་ཀྲིན་ཤོཊ་བྱས་ནས་བཞག་ན་འགྲིག་གི་འདུག་སྐབས་དེ་དུས་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙན་ཞུ་ཅིག་ཕུལ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙན་ཞུ་དེའི་ནང་ལོགས་ལ་ཡ་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། ང་ཚོ་བོད་མི་རིགས་ཀྱི་ད་རྩ་དོན་གྱི་དོན་དག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྣང་མེད་དུ་གཏོང་རྒྱུ་མེད་པ། བོད་ནང་ལོགས་ལ་ཡ་སྐུ་ལུས་མེ་མཆོད་ཕུལ་དེ་གི་མེ་དཔུང་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྒོ་ལ་ཡ་དེ་གི་མེ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྒོ་བར་དུ་འབར་མ་དགོས་ཡ་ཅིག་གནང་རོགས་གྱིས་ཟེར་ནས་ངས་རེ་བ་དེ་ཞུས་ཡོད། ཡིན་ན་ཡང་ད་སྤྱི་ལོ་2012ནས་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ང་ཚོ་ལ་ཡ་དོན་དམ་པའི་གི་ཨ་ཡུལ་ཅིག་ཨ་ལན་ཡ་ལན་འདྲ་བོ་དཔེར་མེད་པ་ཡིན་དུས། ད་ང་ཚོའི་ལས་འགུལ་འདི་འདུག་སེ་ནས་མཉམ་འབྲེལ་རྒྱལ་ཚོགས་སྒོ་ལ་ཡ་འགོ་བརྩམས་ཚར་བ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་འདི་མུ་མཐུད་དུ་ཡོང་ཡ་ཅིག་རེད། འདི་མུ་མཐུད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དུང་བདག་པོ་མ་བརྒྱབ་ན་དེ་ལས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་འདྲ་མིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ་ཡ་ལས་འགུལ་འདི་མུ་མཐུད་དུ་ཡོང་དགོས་ཡ་ཅིག་རེད་ལ། ཡོང་དགོས་རེད་ལ། སྤོབས་པ་ཆེན་པོའི་སྒོ་ནས། ཡིད་ཆེས་ཆེན་པོའི་སྒོ་ནས། བློ་སྟོབས་ཆེན་པོའི་སྒོ་ནས། གདེང་ཚོད་ཆེན་པོའི་སྒོ་ནས་མུ་མཐུད་ནས་ལས་འགུལ་འདི་ད་དུང་མཉམ་འབྲེལ་རྒྱལ་ཚོགས་སྒོ་ལ་ཡ་ཡོང་དགོས་རེད་ད་ཟེར་ནས་བསྐྱར་དུ་དྲན་རྟེན་ཅིག་ཞུ་ཡ་ཡིན། གང་ཟག་སུ་དང་སུ་ཡིན་ན་སྐབས་ལ་ཡ་དུས་སྐབས་རན་མི་རན། སྐབས་ལ་རན་ཅིག་ཁེལ་མི་ཁེལ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད། མ་གཞི་ད་དུང་ང་ཚོ་དཔའ་བོ་རང་བཙན་བློ་དགའ་ནང་བཞིན་གྱི་བློས་གཏོང་ཐུབ་མཁན། ཨ་ནི་སེམས་ཤུགས་ཡོད་མཁན། འདི་གི་དེ་ད་དུང་ང་ཚོ་ཁོང་གཅིག་པོ་ཅིག་རྩ་བ་ཉིད་ནས་མ་རེད་ད་ཟེར་ནས་མུ་མཐུད་ནས་ང་ཚོ་འདི་ལས་འགུལ་འདི་ཡོང་གི་རེད། ཡོང་དགོས་ཀྱི་རེད། ཡོང་གི་རེད། དེ་བྱེད་དུས་ཨ་ནི་ནན་ཏན་བྱས་ནས་ཞུ་ཡ་ལ་ཡ་བདག་སྤྲོད་ཅིག་གནང་ན་ཡག་པོ་ཡོད་རེད་ཟེར་ནས་དྲན་གསོ་བསྐྱར་དུ་དྲན་གསོ་ཅིག་ཞུ་ཡ་འདུག་སེ་ཡིན། དེ་ནས་གཅིག་ཡང་བསྐྱར་གཅིག་ཞུ་ཡ་གཅིག་ལ་ཡ། དམ་པ་ཁོང་གིས་ང་ཚོ་འདྲ་བོ་གཅིག་གིས་ད་ཁོང་གི་ཅིག་ལྷག་བསམ་དང་ཁོང་གི་རྒྱལ་ཞེན་དང་ཁོང་གི་སྙིང་སྟོབས་དེ་ཚོ་ལ་ཡ་ཅིག་འགྲེལ་བཤད་བརྒྱབ་བསྡད་ན། དངོས་གནས་དྲང་གནས་ཀྱི་ཚིག་ག་རེ་བེད་སྤྱོད་བཏང་ནས་རྒྱབ་དགོས་ཀྱི་ཡོད་པ་ཧ་མ་གོ་བའི་གི་ཨ་ནི་གནད་དོན་འདྲ་བོ་ཅིག་རེད། ཚིག་གི་ནོར་བུ་མེད་པའི་སྐབས་ཚིག་བེད་སྤྱོད་གཏོང་ཡ་མེད་པ་འདྲ་བོ་ཅིག་ད་དེ་འདྲ་ཅིག་གི་ངོ་བོ་འདྲ་བོ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཡ། གང་ལྟར་ཀྱང་ང་ཚོ་བོད་མི་མིག་ཡོད་མཁན་དེ་ཚོས་མཐོང་ཡོད་རེད། ཨ་མཆོག་ཡོད་མཁན་དེ་ཚོས་གོ་ཡོད་རེད། ཁོང་གི་རྒྱལ་ཞེན་སྙིང་སྟོབས་ལྷག་བསམ་དེ་ཡི་དེ་དེའི་ཐོག་ནས་དམིགས་བསལ་གྱི་དེའི་ཐོག་ལ་ཡ་ང་འདྲ་བོ་ཅིག་གི་འགྲེལ་བཤད་རྒྱབ་དགོས་ཡ་རྒྱབ་ཐུབ་ཡ་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོང་གིས་དངོས་གནས་དྲང་གནས་ཀྱི་བློས་གཏོང་དེ་འདྲ་ཅིག་གནང་བྱས་ནས་ཁ་ཆེམས་གསོན་པོ་ཅིག་ཁོང་གིས་ཨ་ནི་ཅིག་རེ་བ་གསོན་པོ་ཅིག་བཞག་པ་དེ། ད་ང་ཚོའི་དངོས་གནས་དྲང་གནས་བཙན་བྱོལ་ནང་ལོགས་ཀྱི་ཆབ་སྲིད་པ་དེ་ཚོ་གིས་ཕར་འཐེན་ཚུར་འཐེན་ནས། སོ་སོའི་ལྟ་བ་དང་མཐུན་པ་ཅིག་ཡར་མར་འཐེན་བྱས་ནས་བཟོ་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འགྲིག་གི་མེད་པ་ཡིན་དུས་ཁོང་གིས་དངོས་གནས་དྲང་གནས་ཀྱི་ཁ་ཆེམས་དེ་ཚོ་ཡང་དག་པའི་ཐོག་ནས་གཙང་མ་གཙང་རྐྱང་བདག་པོ་རྒྱབ་དགོས་ཡ། སུ་ལ་འགྲེལ་བཤད་རྒྱག་དགོས་ན་ཁོང་གིས་སྐུ་ལུས་མེ་མཆོད་ཕུལ་ཡ་དེ་རྒྱུ་མཚན་འདི་རེད། རྒྱབ་ལྗོངས་འདི་རེད། ཁོང་གིས་འདི་འདྲ་གསུངས་པ་རེད་ཟེར་ནས་བཤད་ཕོད་དགོས་ཀྱི་ཡོད་རེད། བཤད་ཐུབ་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད། ཁོང་གིས་ཤ་ཁྲག་གི་ཐོག་ལ་མེ་བརྒྱབ་ནས་སྐད་ཆ་དེ་བཤད་ཕོད་ཀྱི་ཡོད་པ་ཡིན་དུས་དེ་ཁོང་གིས་དེ་བྱས་རེད་ཟེར་ནས་བཤད་མ་ཕོད་ན་ཡིན་ན་བཤད་མ་ཕོད་ན་དེ་དཔོན་པོ་ཡིན་ནའང་རེད། བླ་མ་ཡིན་ནའང་རེད། ཨ་ནི་སུ་ཡིན་པ་ཡིན་ན་དེ་སྡར་མ་རེད། དེ་མ་རུངས་པ་རེད། མ་འོས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོང་གིས་ཨ་ནི་བཀའ་སློབ་དེ་ཚོ་ཁ་ཆེམས་དེ་ཚོ་ང་ཚོ་ངེས་པར་དུ་ཡང་དག་པའི་ཐོག་ནས་བདག་པོ་རྒྱབ་དགོས་ཀྱི་ཡོད་རེད། ཁ་སང་ནིའུ་ཡོག་གི་ཁོང་གི་སྐུ་ཕུང་ཞུགས་འབུལ་གྱི་སྐབས་ལ་ཡིན་ན་ཡང་དེ་ནིའུ་ཡོག་ཚོགས་ཁང་གི་ནང་ལོགས་ལ་ཡ་པར་དང་བཅས་པ་འདུག་སེ་བྱས་ནས་བྲིས་དགོས་ཀྱི་ཡོད་རེད་ཟེར་ནས་རེ་སྐུལ་ཞུ་གི་འདུག་དེ་ཚོ་དངོས་གནས་དྲང་གནས་བྲིས་དགོས་ཀྱི་རེད། ཞུ་དགོས་ཀྱི་རེད། དེ་ནིའུ་ཡོག་གི་ལས་ཁུངས་ཀྱི་ཁ་སང་འདི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལ་ཡ་དེ་འདྲའི་གཅིག་པར་གཅིག་དང་བརྙན་གཅིག་ཁ་སང་འདི་བོད་ཡིག་གི་ཐོག་ལ་ཡ་དེ་འདྲའི་གཅིག་ངོ་བོ་འདྲ་བོ་ཅིག་ཐོག་གནས་པ་ཡིན་ན། དེ་ག་དུས་ཡིན་ན་བོད་མི་ཚོས་གི་གཅིག་གཟི་བརྗིད་ཆེ་དགོས་ཡ་གཅིག་དང་སྤོབས་པ་ཆེ་འོས་པ་གཅིག་རེད། མ་གཞི་དེ་གི་གཅིག་མ་འོས་པ་མ་འཚམས་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲའི་གནང་ཐུབ་པ་ཡིན་ན་ཡག་པོ་འདུག་དེ་ཙམ་མ་ཟད་པའི་གི་དེ་ནི་ཁ་སང་གོང་ནས་དེ་འདྲའི་དྲ་ཐོག་ལ་ནི་དེ་འདྲའི་ཞུ་གི་འདུག་བ། ཁོང་གི་ནི་རྗེས་དྲན་གྱི་རྡོ་རིང་བཞེངས་ཡ་ད་དེ་འདྲའི་གི་ཐོག་ལ་ཡ་ད་ལྟ་ཤུགས་ཀྱིས་རྒྱག་གི་ཡོད་ས་རེད། དེ་རྒྱག་གི་ཡོད་པ་དེ་ཡང་ཨ་ནི་རྒྱབ་པ་དེ་ཡང་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་བོད་དོན་གྱི་ཐོག་ལ་ཡ་སེམས་ཤུགས་ཡོད་མཁན། ལྷག་བསམ་ཡོད་མཁན། སྙིང་ཁོང་རུས་པའི་གཏིང་ནས་ཤེས་ཤ་ཚ་ཡོད་མཁན། ཨ་ནི་གཅིག་གི་གྲོས་ཚོགས་འཐུས་མི་མང་པོ་ཅིག་ཡོད་རེད། གྲོས་ཚོགས་འཐུས་མི་ཟུར་པ་མང་པོ་ཅིག་ཡོད་རེད། ལྕམ་སྐུ་ནེན་སི་པེ་ལོ་སི་རེད། ཨ་ནི་དེ་དག་ལ་སོགས་པ་ད་མང་པོ་ཅིག་ཡོད་དུས། དེ་ཚོ་བརྒྱུད་བྱས་ནས་ང་ཚོ་དེ་འདྲའི་གི་ཨ་ནི་གཅིག་གི་གོ་སྐབས་རག་ཡ་ལ་དེ་ཚོ་ལ་ཡ་དེ་ནི་ དེ་ཚོའི་ཤུགས་དེ་ཚོ་དེ་ཚོའི་གི་རྒྱབ་སྐྱོར་ལ་ཨ་ནི་ལན་བྱས་ནས་ཨ་ནི་ལས་འགུལ་དེ་དག་ཨ་ནི་ཡོངས་སུ་གྲུབ་པ་ལ་ཡ་ཏན་ཏན་འབད་རྩོལ་ཞུ་དགོས་ཀྱི་རེད། ཞུ་རོགས་གྱིས་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ཙམ་མ་ཟད་པའི་འདི་བརྒྱུད་བྱས་ནས་ང་ཚོ་སྤྱི་ཚོགས་དྲ་ལམ་ལ་ཡ་སྤྱི་ཚོགས་དྲ་ལམ་ལ་ཡ་ད་ང་ཚོ་བོད་པ་མང་པོ་ཅིག་ཡོད་རེད། བོད་མི་གཞོན་སྐྱེས་མང་པོ་ཅིག་ལ་ཨིན་སི་ཊ་གྷ་རམ་ཡོད་རེད། ཨ་ནི་ཕེ་སི་བུག་ཡོད་རེད། ཊིག་ཊོག་ཡོད་རེད། ཡུ་ཊུབ་ཡོད་རེད། འདི་ཚོའི་གི་ཐོག་ལ་ཡ་ཁོང་གི་ཁ་ཆེམས་དང་ཁོང་གི་ལས་འགུལ་འདི་ཚོ་དངོས་གནས་དྲང་གནས་ཤེར་བྱེད་དགོས་ཡོད་རེད། འགྲེམས་སྤེལ་བྱེད་དགོས་ཡོད་རེད། བྱེད་ཕོད་དགོས་ཡོད་རེད། དེ་མ་ཕོད་ན་དཔེ་ཐབས་སྐྱོ་བོ་དཔེ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དངོས་གནས་དྲང་གནས་མཚམས་རེ་ཡུ་ཊུབ་ནང་ལོགས་ལ་ཡ་ཅིག་བཟའ་འཛིང་རེ་རྒྱབ་ས་འདྲ་བོ་དང་དེ་མིན་ན་ཅིག་ད་ཕན་ཚུན་འཁྲུག་པ་རྒྱག་ཡ་འདྲ་མ་འོས་པ་མ་འཚམ་པ་དེ་འདྲའི་སྡུག་ཅག་ཅིག་བྱུང་པ་ཡིན་ན་དགོང་མོ་རེ་རེ་གཉིས་རེ་ལ་ཡ་དཔེ་དེ་བེའུ་འབུམ་གྱི་ཁ་ལ་གང་འགྲོ་གང་འགྲོ་བྱེད་ཀྱི་འདུག་བ། དཔའ་བོ་རང་བཙན་བློ་དགའ་གི་ཁ་ཆེམས་དེ་ངོ་དེབ་ཐོག་ལ་བཞག་བྱས་ནས་ད་བེའུ་ག་ཚད་ཅིག་འདུག་ད་ལྟ་བར་དུ་བེའུ་ག་ཚད་ཅིག་འདུག་འདི་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཡ་གཞོན་སྐྱེས་འདི་ཚོ་གི་གཞོན་སྐྱེས་གཅིག་པོ་ཙམ་མ་རེད། གང་ལྟར་སྤྱི་ཚོགས་དྲ་ལམ་ལ་ཡོད་བསྡད་པའི་གི་སྤྱི་ཚོགས་དྲ་ལམ་གི་ཨེ་ཁའུན་ཊི་ཡོད་མཁན་ཡོངས་སུ་རྫོགས་པ་གི་དཔའ་བོ་རང་བཙན་བློ་དགའ་གི་ཁ་ཆེམས་དེ་ཇི་མ་ཇི་བཞིན་མགོ་ཚོས་ཀྱི་མེད་ན་ཕར་མནན་བཞག་དགོས་ཀྱི་ཡོད་རེད། ད་དེ་འགྲོ་གི་ཡོད་རེད། དེ་མ་འོས་པ་མ་འཚམ་པ་གང་ཡོད་མ་དེ་བརྗོད་འགྲོ་གི་ཡོད་མ། དཔེ་བརྗོད་འགྲོ་གི་ཡོད་མ། ག་གེ་འགྲོ་གི་ཡོད་མ་རེད། དེ་མནན་བཞག་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད་ད། དེ་ཙམ་གཅིག་ད་བྱེད་ཐུབ་དགོས་ཀྱི་ཡོད་རེད་ད། དེ་ཙམ་གཅིག་བྱེད་མ་ཐུབ་པ་ཡིན་ན་དེ་ནི་ད་རྒྱ་གར་དང་ནེ་པ་ལི་དང་ད་སོ་སོ་ག་རེ་ངོ་བོ་ཐུམ་གཉིས་སྤྲོད་ན་དེ་ཐུམ་སོང་ན་ད་ཡག་ཤོས་རེད། དེ་འདྲའི་ཅིག་བྱེད་མ་ཐུབ་པ་ཡིན་ན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་དག་གི་ཐོག་ལ་ཡང་ང་ཚོ་བོད་མི་ཚོས་ཀྱི་ཤུགས་སྣོན་རྒྱབ་ཤུགས་རྒྱག་དགོས་ཡ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་དེ་བྱེད་དུས་དེ་ནི་ང་ཚོ་བོད་མི་ཚོས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཡ་ཤུགས་རྒྱག་དགོས་ཡ་གི་བཀའ་ལམ་དམ་པོ་ཅིག་གནང་ཡོད་རེད། དངོས་གནས་དྲང་གནས་ང་ཚོ་མཐུན་སྒྲིལ་གྱི་ཐོག་ལ་ཡ་དཔེ་དེ་ཉམས་ཆག་འགྲོ་གི་ཡོད་བ། དེའི་ཐོག་ལ་ཤུགས་རྒྱག་དགོས་ཀྱི་ཡོད་བ། ང་ཚོ་བོད་མི་གཅིག་སྒྲིལ་ཡིན་པ། བོད་མི་ཡིན་ཟེར་ཡ་དེ་གི་ཐོག་ལ་ཡ་ཚོར་ཤུགས་ཆེན་པོའི་གི་ཁ་ཆེམས་འདི་གི་ཐོག་ལ་ཡ་གསལ་པོ་གསལ་རྐྱང་ཡོད་རེད། འདིའི་ཐོག་ལ་ང་ཚོ་དངོས་གནས་དྲང་གནས་ཤུགས་རྒྱག་དགོས་ཀྱི་ཡོད་རེད། ཁ་ཅིག་ག་དུས་ཡིན་ན་ཡང་ད་ང་ཚོ་བོད་མི་ཚོ་མཐུན་སྒྲིལ་དགོས་ཀྱི་འདུག་ཟེར་ནས་བཤད་པ་ཙམ་གྱིས་མཐུན་སྒྲིལ་ཆགས་ཀྱི་ཡོད་མ་རེད། སོ་སོའི་ངོས་ནས་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་མཚམས་རེ་སྤྱི་ཚོགས་དྲ་ལམ་ལ་སྐད་ཆ་བཤད་དུས་སོ་སོ་ལྟ་བ་མཐུན་མི་མཐུན་གྱི་ཐོག་ནས་ཅིག་དར་ནག་ཚོགས་པ་ཟེར་ཡ་འདྲ་བོ་དེ་འདྲའི་ཚིག་བེད་སྤྱོད་གཏོང་གི་ཡོད། དེ་རིང་ནས་བཟུང་སྟེ་དཔེར་ན་སོ་སོའི་ངོས་ནས་ཆ་བཞག་པ་ཡིན་ན་དཔེར་ན་ད་དར་ནག་ཚོགས་པ་ཟེར་ཡ་འདྲ་བོ་དེ་འདྲའི་ཚིག་བེད་སྤྱོད་གཏོང་གི་མེད། དེ་འདྲའི་བཟོ་འདྲ་བོ་ད་གོམ་པ་རྒྱག་བྱས་ནས། ང་ཚོ་དངོས་གནས་དྲང་གནས་དོན་དམ་པའི་གི་ཁོང་གི་བློས་གཏོང་དེ་ལ་ཅིག་ཨི་ཕེག་འདྲ་བོ་ཅིག་ཡོད་པ་ཡིན་ན། ཚོར་བ་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་འདྲའི་བྱས་ནས་ང་ཚོ་ཅི་ཐུབ་གང་ཐུབ་ཀྱི་འབད་བརྩོན་ཞུ་དགོས་ཀྱི་འདུག་དེ་གཅིག་རེད། དེ་ཙམ་མ་ཟད་པའི་གི་དེ་རིང་ངས་གཅིག་སྐད་ཆ་དེ་གཅིག་བྱས་ན་འདི་མཉམ་དུ་ཞུས་མ་དགོས་ན་བསམ་སོང་། ད་ལྟ་ཕལ་ཆེར་ཞུས་བཞག་ན་ཡག་ས་རེད། ཁ་སོང་ན་གོ་བདེ། ལམ་སོང་ན་འགྲོ་བདེ་ཟེར་བ་ནང་བཞིན་རེད། དཔེར་ན། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་འདྲ་ཆ་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ལྷན་ཚོགས་འདི་འདྲ་ཚོགས་ཡོད་རེད། ཉི་མ་ཁེ་ན་ཌ་ལ་ཚོགས་པའི་སྐབས་ལ་ཡ། འདིའི་ཐོག་ལ་ཡ་ལས་འགུལ་སྤེལ། མཉམ་ཞུགས་བྱེད་མཁན་སྤྱི་འཐུས་འདི་ཚོ་ལ་ཡ་ངོ་ལོག་བརྒྱབ་པ་རེད། མ་འོས་པ་མ་འཚམས་པ་ཟེར་ནས་སྐད་ཆ་ཐབས་སྐྱོ་པོ་དེ་འདྲ་བཤད་ཡོད་པ་ང་ཚོ། དེ་ཚོ་གིས་བསམ་བློ་གཏོང་དགོས་ཡོད་རེད་ད། དེ་ཚོ་གིས་དངོས་གནས་དྲང་གནས་བསམ་བློ་གཏོང་དགོས་ཡོད་རེད། ཁོང་གིས་ཅིག་ལས་འགུལ་སྤེལ་ཡ་དེ་ལ་ཡ་ཅིག་ཚོར་བ་འདྲ་བོ་ཅིག་སླེབས་ཡོད་པ་ཡིན་ན་ད་དེ་དུས་ང་ནོར་ཤག་མ་འོངས་པ་ལ་བོད་རང་བཙན་གྱི་ཐོག་ལ་ལས་འགུལ་སྤེལ་མཁན་ཡིན་པ་ཡིན་ན་རེད། ག་རེ་གི་ཐོག་ལ་ལས་འགུལ་སྤེལ་བ་ཡིན་ན་ཡང་སོ་སོས་ཀྱི་དེ་ལ་མཉམ་ཞུགས་བྱས་དེ་སོ་སོས་དེའི་ཐོག་ལ་ལས་འགུལ་སྤེལ་ཐུབ་ཀྱི་མེད་པ་ཡིན་ན་ཡང་། དེ་ལ་འགོག་རྐྱེན་མ་བཟོ་བ། དགྲ་དགའ་གཉེན་སྡུག་གི་ལས་འགུལ་དེ་མ་སྤེལ་བས་དེ་ད་ཁོང་ལ་ཡང་དངོས་གནས་ཁོང་གི་ཕྱག་ལས་གནང་ཕྱོགས་དེ་ལ་ཡང་ཚོར་བ་ཅིག་ཡོད་པ་ཡིན་ན་དེ་ཚོ་ཐོག་ལ་བསམ་བློ་གཏོང་དགོས་ཡ་ཅིག་རེད། ངེད་ཀྱིས་དེ་རིང་ཁོང་གི་ངོ་དེབ་ནས་སི་ཀྲིན་ཤོཊ་ཅིག་བྱས་ནས་འདིའི་དྲ་ཐོག་ལ་ཅིག་བཞག་གི་ཡིན། ཁོང་གི་ངོ་དེབ་ཀྱི་ཐོག་ལ་ཉེ་ཆར་རང་དབུ་མའི་ལམ་ལས་འགུལ་ཁང་གིས་ལས་འགུལ་སྤེལ་བཞག་པའི་གི་ཡུ་ཊུབ་ཀྱི་དྲ་ཐག་ཅིག་ངོ་དེབ་ཀྱི་ཐོག་ལ་ཡ་ཤེར་བྱས་ཡོད་རེད། འདིའི་ཐོག་ནས་ང་ཚོ་ག་རེ། དེ་ཁོང་གི་མེ་སེ་ཇི་ཅིག་རེད་བསམ་གྱི་འདུག་ངས་དངོས་གནས་དྲང་གནས་བརྡ་ལན་ཅིག་རེད་བསམ་གྱི་འདུག་ངས། དེའི་གི་ཐོག་ནས་ཁོང་གི་ལྟ་བ་དེ་དངོས་གནས་དྲང་གནས་བོད་རང་བཙན་ཡིན་པ་ད་བརྗོད་མེད་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ཁོང་གིས་དཔེར་ན་དབུ་མའི་ལམ་ལས་འགུལ་སྤེལ་ཡོད་ན་དེ་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་ རྒྱབ་སྐྱོར་བྱེད་ཀྱི་ཡོད་པ། དེ་ལ་འགོག་རྐྱེན་བཟོ་གི་མེད་པ། དེ་ལ་ཡང་དངོས་གནས་དྲང་གནས་མཉམ་ཞུགས་བྱེད་ཀྱི་ཡོད་པའི་གི་རྟགས་དེ་དེ་ནས་སྟོན་པ་རེད། དེ་ནས་སློབ་སྦྱོང་ལེན་བྱས་ནས་མ་འོངས་པ་ལ་ཡང་དངོས་གནས་དྲང་གནས་ང་ཚོ་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་སུས་ལས་འགུལ་སྤེལ་བ་ཡིན་ན་རྐང་པ་ནས་མར་འཐེན་གྱི་མེད་པ་དེ་དེ་ནས་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོང་གིས་ཨ་ནི་ཞལ་ཆེམས་འདི་ཚོ་ལ་ཡང་ཚོར་བ་ཡོད་མཁན། ཚོར་བ་འདྲ་ཅིག་སླེབས་ཡོད་ན། ཚོར་བ་ཡོད་པའི་ཁྱབ་པ་དེ་གང་ཡང་མི་འདུག་ཕལ་ཆེར། ཡིན་ན་ཡང་དེ་འདྲའི་ཚོར་བ་ཡོད་པ་ཡིན་ན། ཚོར་བ་ཅིག་སླེབས་ཡོད་ན། དེ་ཚོའི་ཐོག་ལ་ཡང་ང་ཚོ་བསྐྱར་དུ་བསམ་བློ་གཏོང་བྱས་ནས། བྱས་ཚར་བ་དེ་ཚར་བ་རེད། མ་འོངས་པ་ལ་མ་བརྗེད་པའི་དམ་བཅའ་བཞག་དགོས་ཡ་དེ་གནད་འགག་ཅིག་རེད། དེ་ཅིག་ཞུ། ད་ལན་ཁོང་གིས་སྐུ་ལུས་མེ་མཆོད་ཕུལ་ཡ་དེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱལ་སྤྱིའི་གསར་ལམ་ཁག་ལ་ཡང་ཤུགས་ཆེན་པོ་ཁྱབ་པ་རེད། དེའི་ཁྱབ་པ་གི་ཨ་ནི་ཁོང་གི་སྐུ་ལུས་མེ་མཆོད་ཕུལ་བཞག་ཕྱོགས་དེ་གི་ཨ་ནི་རིན་ཐང་དེ་ང་ཚོ་ཆེར་གཏོང་ཡ་དང་། དེའི་ཐོག་ལ་ཡང་ང་ཚོ་གི་ཤུགས་སྣོན་གང་ཐུབ་རྒྱབ་དགོས་ཀྱི་ཡོད་རེད། རྒྱབ་པ་ཡིན་ན། རྒྱབ་དགོས་ཀྱི་ཡོད་པ་ཡིན་ན། དཔེ་དང་ཆ་བཞག་ན་ཁ་སང་བྱང་ཨ་རིའི་སྤྱི་འཐུས་ཀྱིས་གསུངས་སོང་། དེའི་ཐོག་ལ་ཡང་ཅིག་ཞལ་སྒོའི་ནང་ལོགས་ལ་ཡང་ཁོང་གི་སྐུ་ཐལ་དང་དེ་ནས་དུག་ལོག་དེ་ཚོ་ཁུར་བྱས་ནས། ཨ་ནི་དཔེ་དེ་བོད་མི་ཡོད་ས་ཚང་མ་ལ་སྐོར་སྐྱོད་བྱེད་ཐུབ་ཡ་དེ་འདྲའི་དགོངས་བཞེས་གནང་གི་འདུག་བ། དེ་ཚོ་ཡག་པོ་རེད་བསམ་གི་འདུག་དེ་དག་དེ་བརྒྱུད་བྱས་ནས་ང་ཚོ་བོད་མི་སོ་སོ་གི་སེམས་ནང་ལོགས་ལ་ཡང་བོད་མི་རིགས་ཀྱི་རྒྱལ་ཞེན་དང་། བོད་མི་རིགས་ཀྱི་ཅིག་ལྷག་བསམ་དང་། བོད་མི་རིགས་ཀྱི་ཅིག་ལྟ་བ་འདི་ཏོག་ཙམ་ཅིག་ཚོར་བ་ཏིལ་འབྲུ་ཙམ་ཅིག་སླེབས་པ་ཡིན་ན་ཁོང་གི་ཐུགས་འདུན་འགྲུབ་འགྲོ་གི་ཡོད་རེད། ང་ཚོ་བོད་མི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྒྱལ་ཞེན་མེད་པ་དང་། བོད་ཀྱི་ཚོར་བ་མེད་པ་དང་། འཐབ་རྩོད་ཀྱི་བྲོ་བ་མེད་པ་འདི་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ཁོང་གིས་ལས་འགུལ་སྤེལ་བཞག་པ་ལ་བརྟེན་བྱས་ནས། ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱིས་དེའི་ཐོག་ལ་འབད་བརྩོན་ཞུས་པ་ཡིན་ན། ང་ཚོ་ཏན་ཏན་ད་ལྟ་ཏོག་ཙམ་ཅིག་ཁྲག་ཚ་བོ་ཆགས་འདུག་དེ་ཚ་ཐོག་ཚ་བཞག་འདྲ་བོ་ཅིག་ཆགས་ཐུབ་ཡ་ལ་ཡ་རེ་བ་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། གནད་འགག་གཉིས་པ་དེ་དཔའ་བོའི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཅིག་ཞུ་འདོད་བྱུང་། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་ལས་འགུལ་ལས་གཞི་མང་པོ་རེད། ཕྱག་ལས་མང་པོ་རེད། ཨ་ནི་ཁོང་དཔེ་དེ་བཀའ་ཤག་ཚོགས་འདུ་ཡང་ཅིག་ཚོགས་མ་ཐུབ་ཡག་གི་དུས་ཚོད་མ་རག་ཡ་བྱས་ནས་ཡར་མར་སྐུ་མགྲོན་ཕེབས་དགོས་ཡག་གི་དེ་འདྲའི་གསུང་སྐད་ཤོར་བསྡད་འདུག་ཐུགས་ཁག་མེད། དངོས་གནས་དྲང་གནས་ལས་འགན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཐུགས་ཁག་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་ད་ལན་ལ་དྭགས་ལ་ཕེབས་པ་ལས། ཛ་དྲག་གི་ནིའུ་ཡོག་ལ་གཅིག་ཕེབས་བྱས་ནས་དཔའ་བོ་རང་བཙན་བློ་དགའ་གི་སྐུ་ཕུང་ལ་ཡ་ཁ་བཏགས་ཅིག་གཡོག་པ་ཡིན་ན། གཞིས་ལུས་རྒྱལ་སྤྱིའི་མི་མང་སེམས་ནང་ལ་ཡིན་ན་ཡང་ཅིག་ཚོར་བ་སླེབས་ཐུབ་ཡ་ཅིག་དང་ནི། དངོས་གནས་དྲང་གནས་བོད་མི་རིགས་ཀྱི་འགོ་ཁྲིད་ཅིག་ཡིན་པའི་རྒྱུ་མཚན་གྱིས། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་སྲིད་སྐྱོང་ཡིན་པའི་ཆ་ནས་འགན་འཁྲི་ཆེན་པོ་རེད་བསམ་གྱི་འདུག་དེ་དག་ལ་བརྒྱུད་བྱས་ནས་གསར་འགོད་གསལ་བསྒྲགས་ཡིན་ན་རེད། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་ཡང་རེད། སོ་སོ་ཡང་ཡིན་པ་ཡིན་ན་ཡང་ཨ་ནི་བོད་མི་རིགས་ཀྱི་ཨ་ནི་བོད་ཀྱི་བདེན་དོན་དང་རྒྱ་ནག་གི་ཁྲིམས་དང་དེ་འདྲའི་གི་ཐོག་ལ་ཡང་བཤད་ཡག་གི་གོ་སྐབས་ཡང་རག་སྲིད་པ་ཅིག་རེད། ཕལ་ཆེར་100%རག་གི་རེད་ཟེར་ནས་ཞུས་ན་མ་འགྲིག་པ་ཡོད་མ་རེད། ང་ཚོ་ལས་འགུལ་བ་ཡིན་པའི་རྒྱུ་མཚན་གྱིས། འཐབ་རྩོད་པ་ཡིན་པའི་རྒྱུ་མཚན་གྱིས་གོ་སྐབས་དམ་འཛིན་བྱེད་ཤེས་དགོས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དཔལ་ལྡན་སྲིད་སྐྱོང་མཆོག་ད་ལན། དཔའ་བོ་དམ་པ་ཁོང་གི་སྐུ་ཕུང་ལ་ཡ་ཅིག་མཇལ་དར་གྱི་སྒྲོན་ཁ་ཕེབས་མ་ཐུབ་ཡ་དེ། སེམས་ཕམ་ཡོད། བློ་ཕམ་ཡོད། དེ་གནད་འགག་གཅིག་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡ་ང་ཚོ་དངོས་གནས་དྲང་གནས་ད་ལན་དཔའ་བོ་རང་བཙན་བློ་དགའ་གི་སྐུ་ལུས་མེ་མཆོད་ཕུལ་བ་དེའི་ཐོག་ནས་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་མུ་མཐུད་དུ་མཇུག་སྐྱོང་ཡོང་ཐུབ་དགོས་ཡ་ཅིག་དང་ཡོང་གི་ཡོད་པ་ཅིག་ང་ཚོ་མངོན་གསལ་དུ་མཐོང་པ་རེད། དེ་འདྲ་ཡིན་དུས་མ་འོངས་པ་ཡིན་ན་ཡང་གང་ཟག་སོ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 འི་བང་བཅས་ནས་ཨ་ནི་ཕྲག་ཐོག་ལ་ཡ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་འགན་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་དུས་སླེབས་པ་ནང་བཞིན་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་མི་རིགས་ཀྱི་འཐབ་རྩོད་ཀྱི་དོན་དག་བོད་མི་རིགས་ཀྱི་ཤི་གསོན་གྱི་བདེན་དོན་གྱི་དོན་དག་ལ་ཡ། མ་འོངས་པ་ལ་ཡ་དངོས་གནས་དྲང་གནས་འདྲ་མི་འདྲ་ཆགས་སྲིད་པ་རེད། བོད་མི་རིགས་ཀྱི་གཞོན་སྐྱེས་དེ་ཚོས་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་ཡོད་རེད། མི་རིགས་འདི་གི་འཐབ་རྩོད་དང་བོད་མི་རིགས་ཀྱི་རྒྱལ་ཁབ་སླར་གསོ་གི་དོན་དག་ལ་ཡ། མི་བསད་དགོས་ཀྱི་ཡོད་ན་བསད་དགོས་ཀྱི་ཡོད་རེད། བསད་ཕོད་དགོས་ཀྱི་ཡོད་རེད། བསད་དགོས་ཀྱི་ཡོད་རེད། སྐུ་ལུས་མེ་མཆོད་ཕུལ་ནས་ཕུལ་དགོས་ཀྱི་ཡོད་ན་ཕུལ་ནས་ཨ་ནི་ཅིག་འབྲས་བུ་ཅིག་ཐོན་ས་དེ་རིང་ནང་བཞིན་གྱི་གོ་སྐབས་དང་དུས་ཚོད་དང་ས་ཆ་དང་ཚང་མ་རན་པོ་མཐོང་གི་ཡོད་པ་ཡིན་ན། སོ་སོ་གི་གནས་བབ་དང་ཚང་མ་མཐོང་གི་ཡོད་པ་ཡིན་ན་ ཕུལ་དགོས་ཀྱི་ཡོད་རེད། ཕུལ་ཐུབ་དགོས་ཀྱི་ཡོད་རེད། དེ་དག་ལ་སོགས་པའི་གི་ཨ་ནི་འཚེ་མེད་ཞི་བའི་ལས་འགུལ་ཡིན་ན་ཡང་རེད། འཚེ་བ་ཡོད་པའི་ལས་འགུལ་ཡིན་ན་ཡང་རེད། མ་འོངས་པ་ལ་ཡང་དངོས་གནས་དྲང་གནས་ང་ཚོ་འཚེ་བ་ཡོད་པའི་ལས་འགུལ་དེ་འདྲ་ཡང་ངས་དེ་རིང་གདེང་ཚོད་ཆེན་པོའི་སྒོ་ནས་ཞུ་ཡ་ཅིག་ལ། འཚེ་བ་ཡོད་པའི་ལས་འགུལ་དེ་འདྲ་སྤེལ་དགོས་ཀྱི་ཡོད་རེད། མ་འོངས་པ་ལ་ཡང་ང་ཚོ་གི་དངོས་གནས་དྲང་གནས་ཀྱི་བུ་མོ་གཅིག་གིས་100་གསོད་ན་བསད་དགོས་ཀྱི་ཡོད་རེད། བསད་ནས་ཕན་ཐོགས་ས་རེད་བསམ་པའི་གི་དུས་ཚོད་ཅིག་ཤར་སྲིད་པ་ཅིག་རེད། ཤར་བའི་སྐབས་ལ་བསད་དགོས་ཀྱི་ཡོད་རེད། གཏུབ་དགོས་ཀྱི་ཡོད་རེད། དམའ་མཐའ་ས་ནས་ཅིག་སྒེར་སྡོམ་དང་ཅིག་ཁྱེར་ནས་དུ་བ་ཅིག་མཆོང་བཞག་ན་ཅིག་འབྲས་བུ་ཅིག་ཐོན་ས་རེད་བསམ་ན་སྙིང་མ་བཙུམ་ནས་མཆོང་དགོས་ཀྱི་ཡོད་རེད། མཆོང་ཕོད་དགོས་ཀྱི་ཡོད་རེད། བུ་མོ་ཚང་མའི་བསམ་བློ་ནང་ལ་དེ་གྲ་སྒྲིག་དེ་དགོས་ཀྱི་ཡོད་རེད། དེ་བློ་སྟོབས་དེ་དགོས་ཀྱི་ཡོད་རེད། དེ་སེམས་ཤུགས་དེ་དགོས་ཀྱི་ཡོད་རེད། དངོས་གནས་དྲང་གནས་དགོས་ཀྱི་ཡོད་རེད། དེ་འདྲའི་གི་སྙིང་སྟོབས་དང་བློ་སྟོབས་དང་ཨ་ནི་ཅིག་གྲ་སྒྲིག་དང་དེ་ཚོ་ཡོད་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ང་ཚོ་རྒྱལ་ཁབ་སླར་གསོ་བྱེད་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དངོས་གནས་དྲང་གནས་གནས་བབ་ག་འདྲ་ཅིག་ཐུག་པ་ཡིན་ན། གནས་སྟངས་ག་འདྲ་ཅིག་ཐུག་པ་ཡིན་ན། བསམ་བློའི་གྲ་སྒྲིག་ཡོད་པ། ལས་འགུལ་ག་རེ་སྤེལ་པ་ཡིན་ན་ཁོང་ནང་བཞིན་གྱི་གྲ་སྒྲིག་ལྡན་པ། ཚད་གཞི་ལྡན་པ། གོ་སྐབས་ཡོད་པ། དེ་འདྲའི་གི་ཐོག་ནས་སྤེལ་དགོས་ཀྱི་ཡོད་རེད། ཁོང་གི་ལས་འགུལ་འདི་ཚོ་ང་ཚོ་མ་འོངས་པ་གི་ཨ་ནི་ལས་འགུལ་སུ་དང་སུས་སྤེལ་བ་ཡིན་ན་འདི་ཚོ་ལ་ཡང་མིག་དཔེ་ཡར་ལྟ་བྱས་ནས་སྤེལ་དགོས་ཀྱི་ཡོད་རེད། འདི་ཞུ་འདོད་བྱུང་། དེ་ནི་མང་པོ་ཞུས་བསྡད་པ་ཡིན་ན་ཕན་ཐོགས་མེད་པ་འདྲ་པོ་ཅིག་རེད། རྩ་བའི་དྲ་ལམ་ལ་ཡང་རྒྱུན་རིང་པོ་བཅར་གི་མེད། དེ་བྱེད་དུས་དེ་རིང་ཆུ་ཚོད་གཅིག་མ་བཅར་ན་དངོས་གནས་དྲང་གནས་ཀྱི་མ་རུང་བ་དང་མ་འོས་པ་མ་འཚམ་པ་དེ་འདྲ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ཏོག་ཙམ་ཅིག་བཅར་བྱས་ནས་སོ་སོ་གིས་ཅིག་འགྲོ་མ་འགྲོ་བྱས་ནས་དེ་ཞུས་པའི་སྐད་ཆ་ཡིན། དེ་འདྲ་ཡིན་དུས་དཔའ་བོ་རང་བཙན་བློ་དགའ་གི་ལས་འགུལ་དེ་ལ་ཡང་རྗེས་སུ་ཡི་རང་དང་། དངོས་གནས་དྲང་གནས་ཀྱི་སྤོབས་པ་འོས་པ། སེམས་ཁོང་རུས་པའི་གཏིང་ནས་སྤོབས་པ་སྐྱེ་བ། དགའ་བ་ཡོད་པ། སྤྲོ་བ་ཡོད་པ། ལས་འགུལ་འདི་ལ་དངོས་གནས་དྲང་གནས་དེ་འདྲའི་ཆགས་སོང་། མ་འོངས་པ་ལ་ཡིན་ན་ཁོང་ནང་བཞིན་གྱི་མི་མུ་མཐུད་དུ་ཡོང་གི་རེད། ཡོང་དགོས་ཀྱི་རེད། བློ་སྟོབས་ཆེན་པོའི་སྒང་ནས། སྙིང་སྟོབས་ཆེན་པོའི་སྒང་ནས། ལྷག་བསམ་མཐོན་པོའི་སྒང་ནས་ཞུ་ཡ་གཅིག་ལ་ཡ། ཁོང་ནི་རྩ་བ་ཉིད་ནས། བཙན་བྱོལ་ནང་ཡིན་ན་རེད། བོད་ནང་ལོགས་ཡིན་ན་རེད། རྩ་བ་ཉིད་ནས་མཚམས་ཆད་ཀྱི་མ་རེད། མཚམས་ཆད་རུང་གི་མ་རེད། མཚམས་ཆད་ཀྱི་མ་རེད། དེ་ཞུ་ཡ་ཡིན། བོད་རྒྱལ་ལོ། Free Tibet, Free Tibet, Free Tibet.